རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་གཉན་རིམས་19་རྐྱེན་པས་ཀྱི་འཛམ་གླིང་གང་ས་ལ་ཡ་འདུག་སེ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་དུས། ད་ཅིག་རྒྱལ་ཁབ་སོ་སོའི་གི་གནས་སྟངས་ལ་གཞིགས་པའི་གི་ནད་ཡམས་འདི་ཁྱབ་གདལ་མི་འགྲོ་བ་དང་། ད་ག་ནང་བཞིན་སྔོན་འགོག་ཆེད་དུ་ལས་རིམ་མང་དག་ཞིག་འདུག་སེ་སྤེལ་བསྡད་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཆ་མཚོན་པ་འདྲ་ཅིག་ན་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་བའི་གི་ད་ཅིག་བོད་མི་གནས་སྡོད་བྱེད་ས་ས་གནས་ཁག་ཚང་མ་ལ་ཡ་སྔོན་འགོག་གི་ལས་རིམ་མང་དག་ཞིག་འདུག་སེ་སྤེལ་ཡོད་རེད། དེའི་ནང་ལོགས་ནས་ད་ལྷག་པར་དུ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཅིག་གི་ད་རྐང་འགན་འཁུར་བཞེས་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ཅིག་གི་ད་འཕྲོད་བསྟེན་ལས་ཁུངས་ཡོངས་རྫོགས་ཀྱིས་ད་དུས་རྒྱུན་གྱི་ལས་རིམ་འདི་ཆ་ཚང་ཅིག་ཟུར་ལ་བཞག་བྱས། ད་ནུས་པ་ཆ་ཚང་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཅིག་སྔོན་འགོག་ལས་རིམ་རེད། འཕྲོད་བསྟེན་སློབ་གསོའི་ལས་རིམ་རེད། འདི་ཚོ་ལ་ཡ་འདུག་སེ་ཐུགས་སྣང་གནང་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་རིང་ང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་ཅིག་ལས་བྱེད་གསུམ་འདུག་སེ་གདན་འདྲེན་ཞུས་བྱས། གཙོ་བོ་ད་ཅིག་དབུས་ས་གཉིས་ལ་ཡ་སྔོན་འགོག་དང་འཕྲོད་བསྟེན་སློབ་གསོའི་གི་ལས་རིམ་རེད། ད་ག་ནང་བཞིན་གྱི་ཅིག་ལུས་ཟུངས་གསོ་བྱེད་བོད་སྨན་བགོ་འགྲེམས་ཞུ་ཕྱོགས་རེད། ད་ག་ནང་བཞིན་གྱི་ད་ལྷག་པར་དུ་ང་རང་ཚོ་ས་གནས་ཁག་ལ་ཡ་ཅིག་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་མཐུན་རྐྱེན་བསྐྲུན་ཕྱོགས་རེད། རྟོག་ཞིབ་གནང་ཕྱོགས་རེད། དེ་ཚོའི་ཐོག་ལ་ཡ་ད་ནས་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ལས་རིམ་འདི་ནང་ལ་ཡ་བཀའ་མོལ་གནང་མཁན་དྲུང་འཕར་བྱམས་པ་ཕུན་ཚོགས་ལགས་དང་། ད་ག་ནང་བཞིན་གྱི་དྲུང་གཞོན་ཉི་མ་རྒྱལ་མཚན་ལགས་བྱས། དེ་ནས་དྲུང་ལས་ཚེ་དབང་དབྱངས་མཚོ་ལགས་འདུག་སེ་གདན་འདྲེན་ཞུས་ཡོད། རྣམ་པ་གསུམ་ཀ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་དང་པོ་འདི་ང་དྲུང་པ་བྱམས་པ་ཕུན་ཚོགས་ནས་འདུག་སེ་འགོ་འཛུགས་ཞུ་གི་ཡིན། ད་ད་ལྟ་གོང་དུ་ངེད་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་ད་ཅིག་རྣམ་པ་ཚོས་ཀྱི་ཕྱག་ལས་གནང་ཕྱོགས་འདི་ད་ལས་ཁུངས་ནང་ལོགས་ལས་བྱེད་ཡོངས་རྫོགས་ཅིག་ཚོགས་ཆུང་ལ་ཡ་འདུག་སེ་ཆ་བགོས་བྱས་བྱས། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ཡ་ནུས་པ་ཆ་ཚང་འདུག་སེ་སྤུངས་བསྡད་ཀྱི་འདུག་ད་དྲུང་པ་བྱམས་པ་ཕུན་ཚོགས་ལགས། ཁྱེད་རང་ཆ་མཚོན་པ་རེད་ན་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཅིག་ལས་འགན་འདྲ་བོ་འདི་ག་རེ་བཞེས་བསྡད་ཀྱི་ཡོད་ན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་ཨ་ནི་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་དཔེར་ན་འཕྲོད་བསྟེན་གྱི་དྲུང་འཕར་ཆ་བཞག་པ་ཡིན་ན་རང་ཉིད་ཟླ་བ་གཅིག་ཨ་ནི་ཅིག་དེ་ད་རིང་གི་ཨ་ནི་ཅིག་ཝུ་ཧན་ཀོ་བིད་19་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཛ་དྲག་གནས་སྟངས་འདིའི་ཐོག་ལ་ཡ་ཨ་ནི་ཅིག་ང་ཚོ་རྩ་བའི་གི་ཚང་མས་མཁྱེན་གསལ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་འགན་བཞེས་པའི་ཐོག་ནས་ཨ་ནི་དེའི་ཚོགས་ཆུང་ཨ་ནི་བོད་མིའི་སྒྲིག་འཛུགས་ཛ་དྲག་ཚོགས་ཆུང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་གཉན་རིམས་19་གི་ལས་དོན་གོ་སྒྲིག་ཚོགས་ཆུང་བཙུགས་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་དེ་ཅིག་ལས་ཁུངས་ནང་ལོགས་ནས་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཅིག་དེ་ད་རིང་གི་ཚོགས་ཆུང་འདི་གཉིས་མཉམ་དུ་ལ་ཡང་འགན་བཞེས་པའི་ཐོག་ནས་འགན་རྐང་བཞེས་ཀྱི་ཐོག་ནས་ད་རིང་ང་ཚོ་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་ན་ཚ་འདི་གདོང་ལེན་བྱེད་ཆེད་དུ་འབད་བརྩོན་གནང་གི་ཡོད་པའི་ཆ་ནས། ད་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་དྲུང་འཕར་ཡིན་པའི་ཆ་ནས་ཨ་ནི་ཅིག་གི་ད་ལྟའི་གི་དཔེར་ན་ད་གོང་དུ་ཞུས་པ་ནང་བཞིན་ཛ་དྲག་ཚོགས་ཆུང་དང་བོད་མིའི་སྒྲིག་འཛུགས་ཛ་དྲག་ཚོགས་ཆུང་། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་དོན་རུ་ཁག་ཚོགས་ཆུང་དེ་འདྲ་ཡོད་པ་གི་ཐོག་ནས་ཨ་ནི་ཅིག་ཐག་གཅོད་ཨ་ནི་ཅིག་སྲིད་ཇུས་གང་བཏིང་པ་འདིའི་ཐོག་ལ་ཡ་ཨ་ནི་ཅིག་སྐབས་བབ་ཀྱི་ལས་དོན་མང་མཇུག་སྐྱོང་གནང་བའི་སྐབས་སུ་ཨ་ནི་ཅིག་ལས་དོན་མང་པོ་ཅིག་ད་མཐུད་ཁ་བརྒྱབ་དགོས་ཡ་ཁོ་ཅིག་ལས་དོན་མང་པོ་ཏག་ཏག་ཅིག་མར་ཕེབས་དགོས་ཡོད་དུས་སྐབས་ནས་ཨ་ནི་ད་ལྟ་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཞོགས་ཀས་ཨ་ནི་ཅིག་ལས་ཁུངས་ཡར་དབུ་བཙུགས་ནས་བཟུང་སྟེ་དགོང་དག་ཕྱི་པོ་མ་གྲོལ་བར་དུ་ལ་ཡ་ཨ་ནི་ད་ལྟའི་དུས་ཚོད་དེ་ལ་ད་ལས་དོན་གཞན་ད་ལས་འཆར་མང་པོ་ཡོད་པ་ཚང་མ་མཚམས་བཞག་པའི་ཐོག་ནས་ཨ་ནི་ཅིག་གཉན་རིམས་ཀྱི་ད་ཟློག་ཐབས་ཀྱི་ཐོག་ནས་འབད་བརྩོན་གནང་གི་ཡོད་པའི་ཆ་ནས་ཚོགས་ཆུང་མང་པོ་ཞིག་ནང་ཁུལ་བགོས་བཞག་ཡོད་རེད། དེའི་ནང་ལོགས་ནས་ད་དཔེར་ན་དྲུང་འཕར་འདྲ་པོ་ཆ་བཞག་པ་ཡིན་ན། ལས་དོན་གཙོ་བོ་ཁག་གཉིས་ལ་ད་ལྟ་ཅིག་འབད་འབུངས་ཞུས་བསྡད་པའི་ཁུལ་རེད། དེའི་ནང་ལོགས་ནས་གཅིག་འདི་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ནང་ལ་ཚོགས་ཆུང་མང་པོ་ཡོད་པའི་གི་ཁ་ནས་ཚོགས་ཆུང་གཅིག་འདི་ཨ་ནི་ཅིག་གི་ལམ་སྟོན་ཚོགས་ཆུང་ཟེར་ཅིག་ཡོད་རེད། དེའི་ཐོག་ལ་ཡ་གཙོ་བོ་ཨ་ནི་འཕྲོད་བསྟེན་ཁོང་དྲུང་ཆེ། དེ་ནས་འཕྲོད་བསྟེན་དྲུང་འཕར། དེ་ནས་འཕྲོད་བསྟེན་ཟུང་དྲུང་བྱས་བྱས་ནས་ཨ་ནི་མི་གསུམ་ལས་གྲུབ་པའི་གི་ཐོག་ནས་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་ལས་དོན་ཁག་ལ་ཨ་ནི་མཇུག་སྐྱོང་གནང་ཡག་གི་འབད་བརྩོན་གནང་སྟེ། དེའི་ཐོག་ནས་སྐབས་བབ་ཀྱི་ལམ་སྟོན་གོ་བསྡུར་གནང་བའི་ཐོག་ནས་ལམ་སང་ལམ་སང་ལས་དོན་ཤར་བསྐྱོད་ཡོང་ཡག་གི་ཚོགས་ཆུང་ཅིག་གནང་བསྡད་བྱས། དེ་དང་མཉམ་དུ་ལ་ཚོགས་ཆུང་གཞན་པ་ཅིག་ཡོད་པའི་ཐོག་ནས་ཅིག་ལུས་ཟུངས་གསོ་བྱེད་ཀྱི་གསོལ་སྨན་འདིའི་ཐོག་ནས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཕར་ཕུལ་བསྡད་ཡག་གི་ཐོག་ནས་འདིའི་ཐོག་ཅིག་འཆར་གཞི་སྒྲིག་ཡ་ལ་སོགས་པ། དེ་ནང་བཞིན་གྱི་ལས་བྱེད་རོགས་པ་ཅིག་ང་ཚོ་ལས་བྱེད་དྲུག་ཡོད་རེད། དེ་ཐོག་ནས་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གོ་བསྡུར་གནང་བའི་ཐོག་ནས་ལས་དོན་འདི་གའི་མར་མཇུག་སྐྱོང་འཕེལ་ལ་ཅིག་གི་གནང་དགོས་ཡ་ག་རེ་འདུག་མཇུག་སྐྱོང་ག་འདྲས་གནང་གི། མཇུག་སྐྱོང་གནང་བའི་གཞུང་འབྲས་བུ་ག་འདྲས་བྱུང་གི་འདུག་དེ་འདྲའི་བང་སྒྲིག་ཡ་ལ་སོགས་པ་དང་དངོས་སུ་ཕྱག་བསྟར་གནང་ཡ་གི་བོད་སྨན་ལུས་ཟུངས་གསོ་བྱེད་ཀྱི་འདི་བགོ་འགྲེམས་གནང་ཡ་གི་ཐོག་ནས་ལས་འགན་གཙོ་བོ་ཁག་གཉིས་འདུག་ཅེས་ཞུ་འདོད་ཡོད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་དྲུང་གཞོན་ཉི་མ་རྒྱལ་མཚན་ལགས། ད་ཁྱེད་རང་ད་ལྟ་ཅིག་གི་ ད་ལྟ་ཅིག་འགན་བཞེས་བསྡད་ཡ་འདི་ཚོགས་ཆུང་འདི་ད་ཅིག་ད་ལྟ་ས་གནས་ཁག་ལ་ཡ་ད་ཅིག་མཐུན་རྐྱེན་སྦྱར་ཡ་དང་རྟོག་ཞིབ་གནང་བསྡད་ཡ་འདི་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་རྣམ་པ་ཚོའི་ངོས་ནས་ད་ཅིག་ས་གནས་ཁག་ས་གནས་ལ་ཡ་ད་ཅིག་ཏོག་དབྱིབས་གཉན་རིམས་ཀྱི་ཅིག་དང་འབྲེལ་བའི་གི་ད་ག་ལ་སྔོན་འགོག་ལས་རིམ་རེད། ད་ག་ནང་བཞིན་གྱི་ད་སྔོན་ཚུད་ནས་དཀའ་ངལ་མ་འཕྲད་སྔོན་ནས་ད་ཅིག་གྲ་སྒྲིག་མང་པོ་ཞིག་འདུག་བྱས་གནང་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ད་ངས་དང་པོ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ས་གནས་ཁག་ནང་ལོགས་ལ་ཡ་ད་ལྟ་ད་ང་ཚོ་འགོག་དབྱེ་ཟུར་འཇོག་ཟེར་གྱི་རེད་བ། ད་ལྟ་དབྱིན་སྐད་ནང་ལོགས་ལ་ད་ཡོངས་གྲགས་ཅིག་Quarantine Facility ཟེར་ཡ་འདི་ཞུ་རེད་བ། འདི་རྣམ་པ་ཚོའི་ངོས་ནས་ད་ཅིག་གྲ་སྒྲིག་འདྲ་བོ་དུ་མ་སོང་ན་འདི་ག་འདྲས་གནང་བསྡད་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ཅིག་ཛ་དྲག་གི་ད་ཅིག་ནད་པ་བསྟེན་གཏུག་གནང་དགོས་ཡོད་འདྲ་བྱས་ན་ད་ཅིག་ད་ལྟ་ང་ཚོའི་གི་ད་ནད་པ་འདྲེན་འཁོར་ཟེར་གྱི་རེད་བ། ད་དབྱིན་སྐད་ནང་ལོགས་ལ་ཡིན་ན་ཨེམ་བུ་ལན་སི་ཟེར་གྱི་རེད་བ། འདིའི་གི་གྲ་སྒྲིག་འདི་ཚོ་རྣམ་པ་ཚོས་གི་ག་འདྲས་གནང་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ང་ཚོ་ས་གནས་ལ་ད་ཅིག་རྒྱ་གར་གི་ད་ཅིག་འབྲེལ་ཡོད་ཅིག་ལས་བྱེད་པ་ཚོ་ལ་ཡ་རྣམ་པ་ཚོའི་ངོས་ནས་ད་ཅིག་འབྲེལ་བ་གནང་སྟངས་རེད། ད་ཅིག་གྲ་སྒྲིག་གནང་སྟངས་འདི་ག་འདྲས་འདྲ་བོ་ཅིག་གནང་བསྡད་ཀྱི་ཡོད་རེད། ལགས་སོ། ཐོག་མ་འདི་ད་ལེ་ཚན་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དབང་ཕྱུག་ལགས་ང་ལ་དྲི་བ་གནང་ཡ་དེ་ཕལ་ཆེར་དེ་ནང་ལ་དྲི་བ་དེ་སྡེ་ཚན་མ་སོང་ན་གསུམ་ཆགས་བསྡད་ཀྱི་འདུག་དང་པོ་དེ་ད་ང་ཚོ་ཟུར་འཇོག་ད་ཀོ་རན་ཊིན་ཨིན་ཇིའི་ཐོག་ནས་ཀོ་རན་ཊིན་ལབ་ར། འོ་འདིའི་ནང་ལ་ད་ང་ཚོ་གི་མཐུན་རྐྱེན་ཆ་རྐྱེན་ག་རེ་བསྐྲུན་ཡོད་ཟེར་ཡ་འོ་འདི་གི་དྲི་བ་དེ་རེད་ཤག་འདི་ད་ང་ཚོ་ཁ་སང་སྤྱི་ཟླ་3་པའི་ཟླ་མཇུག་དེ་ནས་བྱས་ཙང་ང་ཚོ་གི་དེ་ནས་མར་ས་གནས་ལ་ལམ་སྟོན་དང་ཨ་ནི་ག་འདྲ་ག་འདྲ་ཟེར་མ་ནས་མར་གྲ་སྒྲིག་གནང་དགོས་མེད་ལམ་སྟོན་དེ་དེ་གས་ཆ་ཚང་སྤྱི་ཟླ་3་པའི་ཟླ་མཇུག་ནས་གྲ་སྒྲིག་གནང་། ཨ་ནི་དེ་ནས་སྤྱི་ཟླ་4་པའི་ཚེས་7་ལ་ཡང་ང་ཚོ་བསྐྱར་དུ་ད་གལ་པོ་ཆེ་ལ་ནན་ཏན་རང་བྱས་བྱས་ཨ་ནི་ས་གནས་སོ་སོ་ལ་དྲི་བ་བཏང་བྱས་ཁ་པར་ཞལ་པར་རང་གི་ཐོག་ནས་ཨ་ནི་ག་རེ་ག་རེ་གྲ་སྒྲིག་གནང་ཐུབ་པ་ག་རེ་ག་རེ་གནང་ཐུབ་མེད་དེ་གས་ཆ་ཚང་གི་པར་དང་བཅས་བྱས་ང་ཚོ་ཡར་བསྡུ་རུབ་བྱས་བྱས་སྤྱི་ཟླ་4་པའི་ཚེས་7་ནས་བྱས་བྱས་ད་འདི་ནས་མར་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ད་གང་ལྟར་ས་གནས་ནས་འདི་ནས་མར་ཡི་ཨ་ནི་དེད་ཤག་ཡང་སེ་ཡང་སེ་བཏང་། གཅིག་ནས་ཨ་ནི་ས་གནས་ནས་ལས་བྱེད་ཁོ་རང་ཚོ་གི་ཚ་ཚ་འུར་འུར་ངང་ནས་ད་ཕྱག་ལས་སྤེལ་བའི་གི་བརྟེན་བྱས་ད་ལྟའི་ཆ་ལ་ཨ་ནི་ས་གནས་ཁག་གཞིས་ཆགས་ད་ཁ་ཐོར་གཞིས་ཆགས་གཅིག་ལ་ད་ལྟའི་ཆ་ལ་ཀོ་རན་ཊིན་གྱི་ད་ལྟ་ཟུར་འཇོག་དེ་བཙུགས་ཐུབ་མེད། དེ་ས་ཆའི་གི་དཀའ་ངལ་ཐོག་ནས་དེ་མིན་གཞིས་ཆགས་ཆ་ཚང་གི་ནང་ལོགས་ལ་ང་ཚོ་ཟུར་འཇོག་ཚོ་བཙུགས་ཐུབ་པ་བྱུང་ཡོད། ད་ལྟའི་ཆ་ལ་ཟུར་འཇོག་གི་འདི་སེན་ཊར་དུ་མ་སོང་ན་སྡེ་ཚན་ག་ཚོད་ཡོད་ལབ་ན་འདི་83་བྱས་རོ། འདི་ནང་ལོགས་ལ་ཨ་ནི་རུམ་ད་ལྟ་ཁང་མིག་ཙམ་519་བྱས། ཨ་ནི་ཉལ་ཁྲི་གི་ཁ་གྲངས་དེ་1556་བྱས་དེ་འདྲ་ང་ཚོས་གྲ་སྒྲིག་ཞུ་ཐུབ་ཡོད་ཞུ་ཡ་ཡིན། འདི་ལ་མཉམ་དུ་ལ་ཡ་རྩ་བའི་ད་ལྟའི་གི་དེ་ས་གནས་ནས་སྔོན་ལ་ང་ཚོས་མར་ཞུ་བ་ནང་ད་ས་གནས་ནས་ག་ཚོད་གནང་ཐུབ་ཐུབ་ཅིག་ད་ལྟ་ཉལ་ཁྲི་དང་དེ་གའི་ཁང་པ་དང་དེ་གའི་གདན་དང་དེ་གའི་གྲ་སྒྲིག་གནང་། ཨ་ནི་ས་གནས་གནང་མ་ཐུབ་མཁན་དེ་གའི་ལ་ཨ་ནི་ང་ཚོ་དབུས་ནས་མར་རོགས་དངུལ་ཕུལ་བྱས་ཨ་ནི་ཉལ་ཁྲི་དང་དེ་གའི་ཆ་ཚང་མར་ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཨ་ནི་མ་གིའི་ཟུར་འཇོག་ལ་བཞུགས་མཁན་དེ་གའི་གི་ཞལ་ལག་ཡིན་ནའི་འདི་ནས་དབུས་རང་ནས་མཐུན་འགྱུར་བསྐྲུན། ཨ་ནི་ཞལ་ལག་བཟོ་མཁན་གྱི་མ་བྱན་ནས་དེ་གའི་ཚང་མ་ལོ་དབུས་ནས་ད་འགྲོ་སོང་མཐུན་འགྱུར་གནང་ཡོད་ཟེར་ཡིན། ཨ་ནི་མཉམ་དུ་ལ་ཡ་ད་ལྟ་ཟུར་འཇོག་དེའི་ནང་ལོ་རྩ་བའི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོ་ད་ལྟའི་ཆ་ལ་གནས་ཚུལ་དེ་འདྲ་གང་བྱུང་ཡོད་མ་རེད། དེ་ལས་ད་ས་ཆ་འདྲ་མ་འདྲ་ད་ས་ཆ་ཉེན་ཁ་ཆེ་གང་བྱུང་མི་བྱུང་ནས་མི་ཕེབས་ཀྱི་ཡོད་ཙང་འདི་གི་ན་ཚ་ག་རེ་ནས་ནད་འབུ་འདི་མཐོང་ཡས་མེད་ཙང་ག་རེ་ནས་ནད་ཡམས་འདི་ཁྱབ་སྲིད་རེད་བ། འོ་འདི་གི་མ་གིའི་ས་གནས་རང་མདུན་ཐོན་བྱས་ཕྱག་ལས་གནང་མཁན་གྱི་ཆེད་དུ་ཨ་ནི་ང་ཚོ་འགོག་སྲུང་ཡོ་བྱད་ཞུ་དགོས་ར། ད་PPE་ལབ་ད་ཨིན་ཇིའི་ཐོག་ནས་ང་ཚོ་མར་གཟུགས་པོ་ཆ་ཚང་ལ་ཡ་ཅིག་གི་གོན་ཡས་འདི་གའི་ཆ་ཚང་ང་ཚོ་དཔེ་ཆ་བཞག་ན་ད་ལྟ་ཟུར་འཇོག་ཁོ་རང་ཆེད་དུ་ཁ་གྲངས་865་ཙམ་ཅིག་ང་ཚོས་འགྲེམས་སྤེལ་གནང་ཐུབ་ཡོད་ལ། ད་ནི་ཁ་རས་དང་འདིའི་ཁ་རས་དང་སྤུས་ཀ་ཡག་ག་ད་ལྟ་N95་མཱསྐ་ད་ནི་ཁ་རས་དེ་ཚོ་དང་ཨ་ནི་ལག་ཤུབས་དེ་ཚོ་ང་ཚོ་ཀོ་རན་ཊིན་རང་ཆེད་དུ་ཨ་ནི་ཟུར་དུ་ང་ཚོ་གིས་དེ་ནས་མར་མཐུན་འགྱུར་ཞུ་ཐུབ་ཡོད་ཞུ་ཡ་འདི་བྱས། དེ་ནས་གཉིས་པ་དེ་ད་ལྟ་ཨེམ་བུ་ལན་སི་སྐོར་ལ་རེད། ད་ཨེམ་བུ་ལན་སི་དེ་ད་ལྟ་ནད་པ་དབོར་འདྲེན་བྱེད་ཡས་ཀྱི་སྣུམ་འཁོར་དེ་རེད། འདི་ང་རང་རང་ཚོ་གི་ཁྱབ་ཁོངས་ཀྱི་ས་གནས་ཁག་16་ལ་ཨེམ་བུ་ལན་སི་སྔོན་ནས་ཡོད་པ་ཡིན། དེ་ནས་ད་གཞིས་ཆགས་ཆུང་བ་ཁ་ཤས་ལ་ཨེམ་བུ་ལན་སི་མེད་པ་དེ་ལ་གཞིས་ཆགས་བདུན་ལ་ང་ཚོ་གི་ད་རེན་ཊལ་བེ་སིས་ལ་ད་གླ་གཡར་ངོ་བོའི་ཐོག་ནས་རེད་བ། ཁོང་ཚོ་ལ་དངུལ་དེ་སྔོན་ནས་རྒྱ་གར་སྒེར་གྱི་ཨེམ་བུ་ལན་སི་མཉམ་དུ་ང་ཚོ་ཆོད་གན་བཞག་བྱས་འདི་འདྲས་ཀྱི་གཞིས་ཆགས་ཁག་བདུན་ཙམ་ཅིག་ནང་ལ་གྲ་སྒྲིག་ཞུས་ཡོད། དེ་མིན་གཞིས་ཆགས་ཁག་13་ཙམ་ཅིག་ནང་ལ་ང་ཚོ་ཨེམ་བུ་ལན་སི་ད་ལྟ་མེད་པ་དེ་ཡས་འདི་གའི་ཆ་ཚང་ལ་གཞིས་ཆགས་རང་གི་ང་རང་ཚོ་རླངས་འཁོར་འདི་གའི་ཆ་ཚང་ལ་ཨ་ནི་སྣུམ་འཁོར་འདི་གའི་ལ་འདི་ཆ་ཚང་ད་ནད་པའི་ནད་འབུ་དང་མ་འགོས་ཆེད་དུ་དཀྱིལ་མ་ལ་ང་ཚོ་གི་དེ་གྱང་དང་མ་ཚོ་འགྱིག་གིས་བཀབ་ནས་ཨ་ནི་སྣུམ་འཁོར་གྲ་སྒྲིག་ཆ་ཚང་ཞུས་ཡོད། ད་འདི་ཡས་ང་ཚོ་གྲ་སྒྲིག་ཨེམ་བུ་ལན་སི་འདི་གའི་གྲ་སྒྲིག་ཞུས་ཏེ་རྩ་བའི་ང་ཚོ་ས་གནས་ཀྱི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་དང་འབྲེལ་ཡོད་ལས་བྱེད་དུ་རྒྱ་གར་གྱི་ཕར་གཞུང་ལ་འབྲེལ་གཏུག་གནང་དུས་ཙ་ནས་ཆ་ཚང་གྲ་སྒྲིག་ཡོད་གསུང་གི་འདི་ལས་ད་ད་ལྟ་ང་ཚོ་ཟུར་ལ་གྲ་སྒྲིག་གནང་ཡས་དེ་མ་འོངས་པ་ལ་རྒྱ་གར་ནང་ལོགས་ལ་རྦད་དེ་ན་ཚ་དེ་ནད་ཡམས་ཁྱབ་ཆེན་པོ་སྡུག་ཅག་ཅིག་ཁྱབ་པ་ཡིན་ན་འདིའི་བར་ལ་དེ་ཟང་ངེ་ཟིང་ངེ་ཆགས་བྱས་ཨ་ནི་བོད་པ་ང་རང་ཚོ་ལ་ཟུར་དུ་ང་ཚོ་བོད་པ་ལ་དཀའ་ངལ་ཨེ་འདྲ་མ་འཕྲད་ཆེད་དུ་སྔོན་ནས་ཁོ་རང་རྒྱབ་རྟེན་དུ་མ་སོང་ན་ང་ཚོ་གི་ གྲ་སྒྲིག་ཞུས་པ་ཅིག་ཡིན་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་གསུམ་པ་འདི་ཨ་ནི་ས་གནས་ཀྱི་ད་ནོ་ཌལ་ཨོ་ཕི་སར་ད་འབྲེལ་ཡོད་ལས་བྱེད་ད་ད་ལྟ་ཀོ་བིད་19་རང་གི་ཆེད་དུ་རྫོང་དང་མངའ་ཁུལ་ཆ་ཚང་ལོགས་ལ་རྒྱ་གར་གྱི་ས་གནས་ཀྱི་དཔོན་རིགས་ཁོ་རང་ཚོ་ལས་འབྲེལ་ཡོད་ལས་བྱེད་བསྐོས་བཞག་གནང་འདུག་དེའི་འདི་གྱད་ལ་ང་ཚོས་ཀྱི་ཆ་ཚང་ལོགས་འབྲེལ་བ་ཞུས་བྱས། འབྲེལ་བ་འདི་ཡང་ང་ཚོས་དབུས་ནས་མར་དཔེ་ད་ནན་པོ་ཞེ་པོ་ཅིག་གསུངས་བྱས་ཡིན་གཅིག་མིན་གཅིག་ཕ་གིའི་ཁ་པར་བཏང་གཅིག་པོ་མིན་པ་བྱས་བྱས་ས་གནས་རང་ལ་བཅར་བྱས་དཔོན་པོ་མཉམ་དུ་ཐུག་ནས་ཨ་ནི་མ་འོངས་པ་ལ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ལས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་མཁན་ནས་སྐོར་མི་དང་མི་ཐུག་ནས་ཡིན་གཅིག་མིན་གཅིག་ནན་པོ་ཅན་ཞུ་དགོས་རེད་ཞུ་བ་ནང་བཞིན་ས་གནས་ལ་ཨ་ནི་ལས་བྱེད་ངོས་ནས་ཧུར་ཐག་འབད་ཐག་གནང་བྱས་ད་ལྟའི་ཆ་ལ་ས་གནས་ཆ་ཚང་འདྲ་བོ་ཅིག་རྒྱ་གར་མངའ་སྡེ་གི་དཔོན་པོ་ཁག་དང་ཐུག་དཔོན་པོ་ལ་ནས་ད་ད་ལྟ་འབྲེལ་ཡོད་ཀྱི་དེ་ཡོད་ར་ལ་ཀོ་བིད་19་གི་འབྲེལ་ཡོད་ལས་བྱེད་དེ་ཐུག་བྱས་འདི་གའི་ཆ་ཚང་ད་ལྟ་གྲ་སྒྲིག་གནང་ཡས་དང་ཨ་ནི་ཁོང་ཚོ་ལ་རོགས་རམ་ཞུ་ཡས་ཀྱི་ཁ་པར་ཨང་གྲངས་དང་འདི་གའི་ཆ་ཚང་ལ་ལེན་བྱས་ཨ་ང་ཚོ་ད་ལྟ་བོད་ཀྱི་སྒྲ་སྙན་གྱི་དྲ་རྒྱའི་ནང་ལ་ལས་ང་ཚོ་གི་ཟུར་ལ་མི་མང་སུ་གཅིག་དཀྱིལ་མ་ལ་ལྷག་བསྡད་ཡོད་ན་ཡང་ཁྱེད་རང་ཚོ་འབྲེལ་བ་གནང་ས་གི་དེ་ཚོ་གི་ཁ་པར་ཨང་གྲངས་ཆ་ཚང་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ལྟ་དྲུང་ལས་ཚེ་དབང་དབྱངས་མཚོ་ལགས་ད་ཁྱེད་རང་ལ་འདི་བཀའ་འདྲི་ཞུ་གི་ད་ཁྱེད་རང་གི་ད་ལྟ་ཅིག་ཚོགས་ཆུང་འདི་ད་ཅིག་སྔོན་འགོག་གི་ལས་རིམ་དང་ད་ག་ནང་བཞིན་གྱི་ད་འཕྲོད་བསྟེན་སློབ་གསོའི་གི་ལས་རིམ་དང་འདི་འབྲེལ་བ་ཆགས་ཀྱི་འདུག་ད་རྣམ་པ་ཚོའི་ངོས་ནས་ད་ལྟ་འཕྲོད་བསྟེན་སློབ་གསོའི་གི་ལས་རིམ་མང་པོ་ཞིག་འདུག་བྱས་སྤེལ་བསྡད་ཀྱི་འདུག་དང་པོ་འདི་ལ་ཡ་ད་རྣམ་པ་ཚོས་ཀྱི་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19་འདི་ན་ཚ་འདི་ད་ང་རང་ཚོ་ད་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ཐོག་མར་ཛ་དྲག་མ་ཆགས་སྔོན་ལ་ཡ་རྣམ་པ་ཚོའི་ངོས་ནས་ད་ཅིག་བོད་ལུགས་དང་ཕྱི་ལུགས་སྨན་གཉིས་ཀྱི་ཐོག་ནས་ཅིག་ལམ་སྟོན་གྱི་ཅིག་ལས་རིམ་ཅིག་འདུག་བྱས་ལམ་སང་ཅིག་སྤེལ་ཐུབ་པ་འདུག་ཅིག་བྱུང་སོང་བསམ་གྱི་འདུག་འདིའི་ཐོག་ལ་ཡ་རྣམ་པ་ཚོའི་ངོས་ནས་ཐོག་མའི་གི་ད་ཅིག་ད་ཨིན་ཇི་ནང་ཡིན་ན་རེ་སི་པོན་སི་ཟེར་གྱི་རེད་བ། དེ་འདྲའི་ཅིག་རྣམ་པ་ཚོས་ག་འདྲའི་འདྲ་བོ་ཅིག་གནང་ཡོད་རེད། འདིའི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། དང་པོ་དེ་ལ་དབང་ཕྱུག་ལགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ནད་ཡམས་དེ་དང་འབྲེལ་བའི་གི་སྔོན་འགོག་གི་ལམ་སྟོན་མང་པོ་ཅིག་དང་སློབ་གསོ་མང་པོ་ཅིག་སྤེལ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་ནང་ལ་ནད་ཡམས་དེ་མ་ཁྱབ་སྔོན་ནས། ནད་པ་མ་ཐོན་སྔོན་ནས་ཨ་ནི་སྤྱི་ལོ་སྤྱི་ཟླ་དང་པོའི་གི་ཚེས་24་ནས་ར་ཨ་ནི་འཛམ་གླིང་ད་ལྟ་འཕྲོད་བསྟེན་ལྷན་ཚོགས་ནས་གཏན་འབེབས་གནང་པའི་གི་སྔོན་འགོག་གི་ལམ་སྟོན་ཁག་མང་པོ་ཅིག་ཨ་ནི་ང་ཚོའི་གི་པར་རིས་ཐོག་ནས་བོད་བསྒྱུར་བྱས་བྱས་ས་གནས་ཁག་དང་ཨ་ནི་སྨན་ཁང་འགན་འཛིན་ཡོད་སའི་གི་ས་ཆ་ཁག་མང་པོ་ཅིག་ལ་འགྲེམས་སྤེལ་ཞུས་པ་རེད། འགྲེམས་སྤེལ་ཞུས་པ་ནང་བཞིན་ཨ་ནི་ས་གནས་ནང་ལོགས་ལ་ད་ལྟ་འཕྲོད་བསྟེན་གྱི་ལམ་སྟོན་འོག་ནས་ཨ་ནི་མང་ཚོགས་ནང་ལོགས་ལ་ས་གནས་སོ་སོའི་གི་ཁྱབ་ཁོངས་སྨན་ཁང་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་འཕྲོད་བསྟེན་སློབ་གསོ་སྔོན་འགོག་དང་འབྲེལ་བའི་གི་འཕྲོད་བསྟེན་སློབ་གསོ་ཨ་ནི་རྒྱ་ཆེན་པོ་ཞིག་སྤེལ་ཐུབ་པ་བྱུང་འདུག་ཨ་ནི་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཨ་ནི་ད་ལྟ་ནད་ཡམས་འདི་དང་འབྲེལ་བའི་གི་སྔོན་འགོག་གི་ལམ་སྟོན་ཁག་ཁ་ཤས་ཅིག་ཡང་འདི་འདྲའི་ཕྲན་བུ་གི་འགྱུར་ལྡོག་ཕྱིན་པ་ནང་བཞིན་ཨ་ནི་འཕྲོད་བསྟེན་སློབ་གསོ་གི་ངོས་ནས་ཀྱང་འགྱུར་ལྡོག་ཕྱིན་པ་ནང་བཞིན་གྱི་ཨ་ནི་ས་གནས་ཁག་ལ་བཀོད་ཁྱབ་མུ་མཐུད་ནས་བཏང་བཞིན་པ་ཡིན། ཨ་ནི་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟའི་བོད་ལུགས་དང་ཕྱི་ལུགས་ཀྱི་ངོས་ནས་ད་ལྟ་ཟུང་འབྲེལ་གྱི་སྔོན་འགོག་གི་ལམ་སྟོན་འདི་སྤྱི་ཟླ་དང་པོའི་གི་ཚེས་29་ལ་ང་ཚོའི་གི་ད་ལྟ་བོད་ཀྱི་བརྙན་འཕྲིན་བརྒྱུད་ནས་ཨ་ནི་སྔོན་འགོག་གི་ཐབས་ལམ་དང་ཨ་ནི་ན་ཚ་འདི་གི་ཚབས་ཆེན་ག་ཚོད་ཡིན་མེད་ཀྱི་འདི་འདྲས་ཀྱི་ཨ་ནི་གྲོས་གླེང་ཅིག་ད་ལྟ་གོ་སྒྲིག་ཞུས་ཡོད་རེད། དེ་ནང་ལོགས་ལ་ང་ཚོའི་གི་ད་ལྟ་སྐུ་བླ་སྨན་པ་ཨེམ་ཆི་རྟ་མགྲིན་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་བརྩོན་འགྲུས་ལགས་གཉིས་གདན་ཞུ་གི་ཐོག་ནས་ཨ་ནི་ན་ཚ་འདིའི་སྐོར་ལ་ཨ་ནི་བོད་ལུགས་དང་ཕྱི་ལུགས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྔོན་འགོག་གི་ལམ་སྟོན་གང་ཡོད་མེད་ཀྱི་དེ་འདྲས་ཀྱི་གྲོས་གླེང་ཆེན་པོ་ལྷུག་པོ་བྱུང་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ལག་པ་འཁྲུ་དགོས་དང་ཁ་རས་གོན་དགོས་ཀྱི་དེ་འདྲས་གནད་འགག་གི་ཨ་ནི་ལམ་སྟོན་ཨ་ནི་ནན་པོ་བྱས་གནང་ཡོད་རེད། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ལྟ་དྲུང་གཞོན་ཉི་མ་རྒྱལ་མཚན་ལགས་ད་ལྟ་ཅིག་ས་གནས་ཀྱི་ཅིག་གི་ལས་དོན་དང་འབྲེལ་བའི་ཐོག་ནས་འདི་ཅིག་སྐད་ཆ་དྲིས་ཀྱི་ད་རྣམ་པ་ཚོས་ད་ལྟ་ཅིག་གི་ད་ང་ཚོ་ཨིན་སྐད་ནང་ལ་ཡིན་ན་སེ་ནི་ཊའི་ཟེ་ཤན་ཞུ་བསྡད་ཀྱི་འདུག་ད་ཅིག་འདི་དག་རྫས་བེད་སྤྱོད་བྱས་བྱས་ད་ཁོར་ཡུག་གཙང་མ་བཟོ་ཡས་ཅིག་ཡོད་ར། འདི་ད་ལྟ་ས་གནས་ཁག་ལ་ཡ་ད་འདི་གི་ལས་འགུལ་འདི་ཅིག་སྤེལ་ལུགས་སྤེལ་སྟངས་འདྲ་བོ་ཅིག་ཡོད་ར། འདི་ག་འདྲས་རེད། ད་ཅིག་བདུན་ཕྲག་གཅིག་ལ་ཚར་གཅིག་གནང་གི་ཡོད་རེད། ཉིན་ལྟར་གནང་གི་ཡོད་རེད། འདི་ས་གནས་ཚང་མ་ལ་ཡ་སྙོབ་ཐུབ་ཀྱི་ཡོད་རེད། འདི་མཉམ་དུ་ལ་ཡ་ད་ད་ལྟ་ཅིག་ཡང་ས་གནས་ཁག་ལ་ཡ་ད་ད་ལྟ་སྔོན་འགོག་གི་ཚུལ་དུ་ད་ལྟ་ང་ཚོ་ཁ་རས་བེད་སྤྱོད་བྱས་ཅིག་ཡོད་ར། འདི་ཁ་རས་བེད་སྤྱོད་བྱས་ཏེ་ཡང་ས་གནས་ཁག་ཅིག་ལ་ཡ་ཅིག་ས་གནས་ཀྱི་མི་རང་གིས་ད་ཅིག་ཚེམ་བུ་བརྒྱབ་བྱས་ཡང་ཁ་རས་བཟོས་བྱས་ཨ་ནི་མི་མང་ལ་ཡ་བགོ་འགྲེམས་བྱས་འདི་འདྲས་ཀྱི་ཡང་ཅིག་ཕྱག་ལས་གནང་བསྡད་ཀྱི་ཡོད་ས་རེད། འདིའི་ཐོག་ལ་ཡ་ཅིག་རྣམ་པ་ཚོས་ག་འདྲས་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་གཞིས་ཆགས་ཁྱོན་ཡོངས་དང་ད་ང་ཚོ་སྤྱིར་བཏང་གཞིས་ཆགས་ཁྱོན་ཡོངས་ལ་ད་ལྟ་དུག་སེལ་སྨན་ཆུ་གཏོར་བྱས་དུག་སེལ་བྱས་ཏེ། ད་ང་ཚོ་དང་པོ་ཕལ་ཆེར་སྤྱི་ཟླ་3་པའི་ཟླ་10་འདི་འདྲ་ཅིག་ནས་ང་ཚོ་འགོ་བཙུགས་ནས་འགོ་བཙུགས་ཡས་དེ་གཞིས་ཆགས་ཁྱོན་ཡོངས་མིན་པ་བྱས་ངས་དང་པོ་སྨན་ཁང་དང་ལས་ཁུངས། ད་ག་ནང་བཞིན་ད་རྒན་གསོ་ཁང་དང་སོགས་པའི་སྤྱི་ཚོགས་མི་སྣ་འཛོམས་ས་གི་དེ་འདྲའི་གི་གཡས་གཡོན་འདི་གས་ལ་ང་ཚོ་དང་པོ་འགོ་བཙུགས་རེད། ད་འགོ་བཙུགས་བྱས་འདིའི་རྗེས་ལ་ཡ་ད་ང་ཚོ་ད་ལྟའི་ཆ་ལ་ཀོ་རན་ཊིན་གི་སེན་ཊར་མང་པོ་ཅིག་བཙུགས་པས་དེ་ཚོ་ལ་ད་ལྟ་དུག་སེལ་དེ་མུ་མཐུད་གནང་བཞིན་པ་རེད། ད་ཡིན་ནའི་གཞིས་ཆགས་ཁྱོན་ཡོངས་ལ་ང་ཚོ་ཁ་སང་སྤྱི་ཟླ་5་པའི་ཚེས་21་ཉིན་ང་ད་དེ་དུས་བོད་ཚེས་29་འཁེལ་གི་བ་རེད། 29་ལ་ད་ང་ཚོ་གི་ཅིག་གི་མ་དེ་གས་དུག་སེལ་གཞིས་ཆགས་ཁྱོན་ཡོངས་དུག་སེལ་བྱེད་ཡས་ཀྱི་ལས་འགུལ་ཞིག་སྤེལ། དེའི་ནང་ལོགས་ལ་ཡིན་ནའི་ཡང་ང་ཚོ་གི་རིམ་པ་ར་ཅིག་གསུམ་བཟོས་བཞག་ཡོད། ད་དུག་སེལ་དེ་གཅིག་ཡང་གཞིས་ཆགས་ཁ་ཤས་ཅིག་ལ་ད་ལྟའི་ཆ་ལ་ཉེན་ཁ་ཁྱོན་ནས་མེད་པའི་གཞིས་ཆགས་ཡི་སྡེ་ཚན་ཡོད་རེད། ཉེན་ཁ་འབྲིང་ཙམ་ཡོད་པའི་ས་ཆ་ཡོད་རེད། ཡང་ཁ་ཤས་གཞིས་ཆགས་ཁ་ཤས་རྫོང་རྦད་དེ་དམར་རྟགས་ཅན་ད་ལྟ་དེ་གའི་ཉེན་ཁ་ཆེན་པོ་ཡོད་པའི་དེ་འདྲས་ཀྱི་ཡོད་ཙང་ང་ཚོ་གི་གསལ་བསྒྲགས་དེའི་ནང་ལ་ག་རེ་ཕུལ་ཡོད་ལབ་ན་རྩ་བའི་གཞིས་ཆགས་ཆ་ཚང་ལ་ང་ཚོ་གི་ད་ལྟ་དག་རྫས་ལབ་ནའི་རེད། ད་གང་ལྟར་ཁོ་གི་སྨན་ཆུ་དེ་གའི་ཉོ་ཡས་ཀྱི་ཉོ་ཡས་ད་ཡོ་བྱད་གཏོར་ཡས་ཡོ་བྱད་ཆ་ཚང་གཞིས་ཆགས་ཆ་ཚང་ལོགས་ལ་ད་གང་ལྟར་རྒྱལ་ཡོངས་རྒྱ་གར་རྒྱལ་ཡོངས་གཞིས་ཆགས་ཆ་ཚང་ལོགས་ལ་ཉོ་སྒྲུབ་བྱས་ཡོད་རེད། ད་ཡིན་ནའི་ང་ཚོ་གཏོར་ཡས་དེ་ལ་ཨ་ནི་ཉེན་ཁ་ཞེ་དྲག་མེད་པ་དེ་ཚོ་དེ་སོ་སོ་གཏོར་མ་གཏོགས་སོ་སོའི་ས་གནས་རང་ནས་དགོངས་པ་བཞེས་བྱས། ཨ་ནི་ཉེན་ཁ་ཕྲན་བུ་ཡོད་པ་ད་རྫོང་རྒྱ་གར་རྫོང་དེ་ཚོ་ཉེན་ཁ་ཕྲན་བུ་ཡོད་རྒྱུ་དེ་འདྲའི་ཁོངས་ཡིན་ན་སྨན་ཁང་དང་ཨ་ནི་ད་ལྟ་ང་ཚོ་ལས་ཁུངས་དང་ཨ་ནི་ལམ་སུམ་མདོ་ཁ་ལ་སོགས་པ་ད་མི་འདུ་འཛོམས་བྱེད་སའི་གཡས་གཡོན་དེ་འདྲའི་གི་ཕྱོགས་ལ་གཏོར་ཡས་བྱས། ཨ་ནི་ཉེན་ཁ་ཆེན་པོ་ཡོད་ཡོད་དེ་གཞིས་ཆགས་ཁྱོན་ཡོངས་སེ་ནི་ཊའི་ཛི་ད་གང་ལྟར་དུག་སེལ་བྱེད་ཡས་ཀྱི་དེ་འདྲའི་ལེ་ཚན་ཅིག་གི་ཁ་སང་ཉེ་ཆར་སྤེལ་བཞིན་པ་ད་འདི་ཕལ་ཆེར་མ་འོངས་པ་ལ་ང་ཚོ་གཞིས་ཆགས་ཁྱོན་ཡོངས་ལེ་ཚན་མ་དེ་གི་དུག་སེལ་གནང་ཡས་དེ་རིམ་པས་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་རྒྱུན་དུ་ནས་ང་ཚོ་ད་ལས་ཁུངས་ཁག་དང་སྨན་ཁང་ཁག་དང་གཅིག་གནང་ཡས་ཅོ་ར་དེ་ཚོ་ལ་ང་ཚོ་ཡང་སེ་ཡང་སེ་ད་དུག་སེལ་དེ་ཡང་སེ་ཡང་སེ་གནང་བཞིན་པ་རེད། ཡིན་ནའི་སོ་སོ་ཡང་མང་ཚོགས་ཚོ་ལ་དེ་ཞོར་ལ་རེ་སྐུལ་ཞུ་ཡ་ལ་ཨ་ནི་སོ་སོ་ཡང་ནང་ལ་ཡིན་ནའི་སོ་སོ་ཁྱིམ་ཚང་རེ་རེའི་ནང་ལ་ང་ཚོ་གི་ཨེ་འདྲའི་མཐུན་རྐྱེན་བསྐྲུན་ཐུབ་མ་རེད། དེ་ལ་ཐུགས་སྣང་གནང་བྱས་ཡང་གཅིག་གི་ནང་གི་ཁང་པའི་གཡས་གཡོན་དང་སྒོ་རའི་གཡས་གཡོན་དང་དེ་ཚོ་ལ་ཡང་གཟའ་འཁོར་གཅིག་གཅིག་ནང་ཚུད་ལ་དུག་སེལ་གནང་ཐུབ་ཡིན་ན་གནང་ཡིན་ན་ཞེ་དྲག་གི་ཡག་པོ་ཡོད་རེད་ཟེར་གཅིག་ཞུ་འདོད་བྱུང་རོགས། འདི་ནས་མཉམ་དུ་ལ་ད་ལྟ་འདི་གི་ཁ་རས་ཀྱི་སྐོར་ལ་འདི་ཁ་རས་འདི་སྤྱིར་བཏང་ང་ཚོ་གི་ཡིན་ནའི་མ་བཀའ་གནང་བ་ནང་བཞིན་ད་གཞིས་ཆགས་ད་ལྟའི་དུས་ཚོད་དེ་ནད་ཡམས་མ་ཁྱབ་ད་ཁ་རས་གོན་ཡས་གཅིག་གལ་ཆེན་པོ་སོང་ཙང་ང་ཚོ་གི་མང་ཚོགས་ཚོ་ལ་ནན་སྐུལ་ཅན་ཞུ་ཡས་ལ་ས་ཆ་ཕྱི་ལོགས་ཕེབས་ཡིན་ནའི་ག་པར་ཕེབས་ཡིན་ནའི་ལས། ད་ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་དགོས་ཡས་ཀྱི་ལམ་སྟོན་ཅིག་ཞུ་ཡས་དང་མཉམ་དུ་ལ་ཡ་ཨ་ནི་ང་ཚོ་གཞིས་ཆགས་ཆ་ཚང་ལོགས་ལ་མི་མང་རེ་ལ་ཨ་ནི་ཁ་རས་བཀྲམ་ཡས་ཀྱི་ལས་འགུལ་ཅིག་སྤེལ་བ་རེད། ལས་འགུལ་འདི་ནང་ལ་བྱུང་ན་ད་གཞིས་ཆགས་ཚང་མས་ད་ལྟའི་གི་ལོག་ཌའུན་ལ་ད་བཀའ་ཐེམ་སྤང་གི་དུས་ཚོད་དེའི་སྒང་ལ་གལ་སྲིད་ཁོ་དུས་ཚོད་སྟོང་པ་སོང་ཙང་ཁ་རས་བཙེམ་གནང་ཐུབ་ཡིན་ན་ཨ་ནི་འདི་གི་ཁོ་ཡང་སེ་ཡང་སེ་བེད་སྤྱོད་བཀྲུས་བྱས་བེད་སྤྱོད་བྱས་ཡོད་ཙང་ཨ་ནི་ང་ཚོ་གི་འདི་འདྲའི་ལམ་སྟོན་ཞུས་བྱས་གཞིས་ཆགས་ཁག་15་ཙམ་ནས་ཨ་ནི་ང་རང་ཚོ་གི་མ་གི་ཁ་ཤས་ཀྱི་གཞོན་སྐྱེས་དང་བླངས་ཚོགས་པ་རེད། ཁ་ཤས་བུད་མེད་རེད། ཏག་ཏག་ཨེ་འདྲས་བརྒྱུད་བྱས་ཨ་ནི་ཁ་རས་བཙེམ་བཅུག་ཐུབ་པ་བྱུང་ཡོད་རེད། བཙེམ་བྱས་མི་མང་ལ་བགོ་འགྲེམས་བྱས་པ་གཞིས་ཆགས་ཁག་15་ཙམ་ནས་བྱུང་ཡོད། དེ་མིན་གཞིས་ཆགས་ལྷག་མ་དེ་ཚོ་ཡང་ཁ་རས་ཉོས་བྱས་ཁ་རས་འགྲེམས་ད་གང་ལྟར་གཞིས་ཆགས་ཁྱོན་ཡོངས་ལ་ཁ་རས་འགྲེམས་སྤེལ་གྱི་ལས་འགུལ་དེ་འདྲས་ཅིག་ཕྱིན་ཡོད་རེད་ཞུ་ཡིན། མཉམ་དུ་ལ་ད་ལྟ་ཅིག་ད་གིན་སྔོན་ལ་གོང་ལ་ངས་ཀོ་རན་ཊིན་གྱི་སྒང་ལ་ཅིག་ད་ལྟ་ཟུར་འཇོག་བྱ་ཡས་དེ་སྐོར་ལ་ཅིག་ཞུས་ན་དེ་ཟུར་འཇོག་བསྡད་དེ་ག་ལ་བ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་འདི་ལ་ཡིན་གཅིག་མིན་གཅིག་ཡང་སྣང་ཆུང་དུ་མ་སོང་ལ་ཡིན་གཅིག་མིན་གཅིག་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། རྩ་བའི་ང་ཚོ་ཟུར་འཇོག་ནང་ལ་མཐུན་རྐྱེན་དེ་མ་སོང་ན་ག་ལ་གང་འཚམ་གྱི་ཡག་ཐག་ཆོད་འདྲ་ཅིག་ཡོད་སོང་ཡིན་ཞལ་ལག་དང་ཆ་ཚང་ཡིན་ནའི་ད་སོ་སོའི་ནང་ལ་བསྡད་པ་ནང་ལྟར་གྱི་ཡག་པོ་དེ་འདྲ་ད་ཡོང་གི་མ་རེད། དེ་ལས་ཨ་ནི་སོ་སོ་གི་འདི་སྣང་ཆུང་མ་སོང་བ་སོ་སོ་ན་ཚ་གཅིག་པོ་ཙམ་མ་རེད། ཨ་ནི་དེ་ནང་མི་དང་སྤུན་མཆེད་ཚང་མ་ལ་བསམ་ཤེས་གནང་བྱས་འདི་ལ་དངོས་གནས་ཁོ་ར་དཔེ་སྣང་ཆུང་མ་སོང་གལ་ཆེན་པོ་བརྩིས་གནང་བྱས་འདི་ལ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་བཞུགས་རོགས་གནང་ཟེར་གཅིག་ཞུ་ཡ་ཡིན། མཉམ་དུ་ལ་ད་ལྟ་ད་ས་གནས་རང་ལ་དཔེ་དེ་ད་དཔེ་ཆ་ད་ལྟ་ཁ་རས་བཙེམ་ཡས་ལ་སོགས་པའི་ལས་ཀ་འདི་འདྲས་མང་པོ་ཅིག་ད་ལྟ་ག་ད་མི་མང་ནས་མཉམ་རུབ་ཤུགས་ཆེན་པོ་ཡོད་པ་ཅིག་ཚོར་སྣང་བྱུང་སོང་། ཨ་ནི་མི་མང་ཚོའི་ངོས་ནས་འདི་ལ་མཉམ་རུབ་མུ་མཐུད་གནང་ཡ་དང་མཉམ་དུ་ལ་ད་ལྟ་ད་ང་རང་ཚོ་ས་གནས་རང་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ད་མི་གི་ས་གནས་ཁག་ལ་ཡིན་སོང་ན་ཨ་ནི་སྨན་ཁང་འགན་འཛིན་དང་ས་གནས་འགོ་འཛིན་རྣམ་པ་དང་ཨ་ནི་དང་བླངས་དང་མང་པོ་ཞེ་པོ་ཅིག་མདུན་ལ་གནང་ཕྱག་ལས་གནང་མཁན་དེ་ཚོ་ལ་ང་རང་ལེ་ཚན་འདི་བརྒྱུད་བྱས་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཀྱི་འདོད་པ་བྱུང་སོང་། ལགས་སོ། དེ་ནས་ཚེ་དབང་དབྱངས་འཛོམས་ལགས། ད་ད་ལྟའི་ཆར་ལ་ཡ་ད་རྣམ་པ་ཚོས་ཀྱི་ད་ཅིག་སྔོན་འགོག་ལས་རིམ་ཟེར་དགོས་རེད་བ། ད་ལྟའི་ཆར་ལ་ཡ་ད་སྔོན་འགོག་ལས་རིམ་ཆེ་ཆུང་ག་འདྲ་ག་འདྲ་ད་ལྟ་འགྲོ་བཞིན་པ་རེད། ལགས་འོ། ཨ་ནི་ད་ལྟའི་ཆར་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་དེ་གི་ཛ་དྲག་གི་གནས་སྟངས་ལ་གཞིགས་ནས་ཨ་ནི་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་གི་བར་ལ་ལས་གཞི་དེ་ཏོག་ཙམ་རྒྱ་ཆེར་བཏང་རེད། དཔེར་ན་ཆ་བཞག་ན་ད་ལྟ་ས་གནས་ཁག་ལ་ཡིན་ན་ད་ལྟ་འཕྲོད་བསྟེན་སློབ་གསོ་གི་ཨ་ནི་ལམ་ འཕྲོད་བསྟེན་སློབ་གསོ་དང་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་འོག་ནས་ཨ་ནི་ད་ལྟ་ཁང་ཁྱིམ་རེ་རེའི་སྒོ་རེ་རེའི་འཁྲིས་ལ་འགྲོ་ནས་ར་ནད་ཡམས་འདི་གི་ནད་རྟགས་ཡོད་མེད་ཀྱི་ཨ་ནི་ཚ་བ་ལྟ་ཡ་དང་ཨ་ནི་འཕྲོད་བསྟེན་སློབ་གསོ་སྤེལ་ཡ་དང་དེ་འདྲས་ཀྱི་ལས་འགུལ་ཅིག་མུ་མཐུད་ནས་ད་ལྟ་འགྲོ་བཞིན་པ་རེད་ས་གནས་ཁག་ནང་ལ། ད་ག་ནང་བཞིན་དབུས་ལ་ཡིན་ན་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་མང་པོ་གིས་ད་ལྟ་ནད་ཡམས་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་གསར་པ་ཐོན་པ་དང་དཔེར་ན་ཆ་བཞག་ན་ད་ལྟ་ཆ་ལ་ཁ་ལུད་སྣབས་ལུད་གཡུག་ཡ་དེ་གི་ཨ་ནི་ནད་ཡམས་དེ་གི་འཕེལ་ཡ་གི་ཉེན་ཚབས་ཆེ་བ་དང་། ད་ག་ནང་བཞིན་ལས་ཀ་བྱེད་སའི་གི་ཁོར་ཡུག་ནང་ལོགས་ལ་ཨ་ནི་སྔོན་འགོག་གི་ལམ་སྟོན་མང་པོ་ཞིག་དེ་འདྲས་འདུག་ར། ཨ་ནི་ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ལམ་སྟོན་ཁག་དང་ཨ་ནི་དེ་འདྲས་ཀྱི་མང་པོ་ཞིག་ང་ཚོས་བོད་བསྒྱུར་བྱས་ནས་ཨ་ནི་བརྙན་ཐུང་བཟོ་ཡ་ཡིན་ན་རེད། དེ་འདྲས་ཀྱི་ཨ་ནི་རབ་དང་རིམ་པའི་ལས་གཞི་ཞིག་ཨ་ནི་སྤེལ་བཞིན་པ་ཡིན། ལགས། དེ་ནས་ད་དྲུང་པ་བྱམས་པ་ཕུན་ཚོགས་ལགས། ད་འདི་གོང་དུ་ད་ཅིག་དྲུང་པ་གི་འགན་ཅིག་ལས་འགན་བཞེས་ཕྱོགས་ཅིག་སྐོར་ལ་ཡ་འདི་ཅིག་གསུངས་གནང་རེད། འདི་ནང་ལོགས་ལ་ཡ་ད་ལྟ་དྲུང་པ་བྱམས་པ་ཕུན་ཚོགས་ལགས་ཁྱེད་རང་གིས་ད་ཅིག་ལུས་ཟུངས་གསོ་དཔྱད་ཀྱི་ཅིག་ད་ཚོགས་ཆུང་ཟེར་དགོས་རེད་བ། འདི་གི་ཅིག་སྨན་འདི་མཁོ་འགྲེམས་ཞུ་ཡ་གི་འགན་འདི་ཁྱེད་རང་གིས་འདུག་སེ་བཞེས་གནང་གི་འདུག་འདི་ཅིག་ལས་གཞི་འདི་ད་ཅིག་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ག་ཚོད་ཅིག་སྙོབ་ཐུབ་ཡོད་རེད། འདི་མཉམ་དུ་ལ་ཡ་ད་ད་ལྟ་ཅིག་ལུས་ཟུངས་གསོ་བྱེད་ཀྱི་སྨན་འདི་སྤྱིར་བཏང་ནས་ད་ཅིག་སྨན་འདི་གི་ག་ལབ་དགོས་རེད། ད་ཅིག་ཕན་ཡོན་ཟེར་དགོས་རེད། ཡང་འདི་སྨན་འདི་ད་ན་ཚ་འདི་བཅོས་ཡའི་ཆེད་དུ་རེད། ཡང་ན་ཅིག་སྔོན་འགོག་གི་ཆེད་དུ་རེད། འདི་ག་རེ་ཡིན་མིན་འདི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། རེད། ད་ལྟའི་ང་ཚོའི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ད་ད་ལྟའི་གི་ད་ཅིག་གཉན་རིམས་19་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ད་ལས་དོན་སྣ་ཚོགས་ཤིག་སྤེལ་དགོས་རེད། འདིའི་ཐོག་ནས་ད་ཅིག་ཐབས་ལམ་ཕྱོགས་ཡོངས་ནས་འབད་བརྩོན་གནང་བའི་ཐོག་ནས་བོད་མི་འདི་གའི་དེ་ལ་དཀའ་ངལ་མ་འཕྲད་འབད་བརྩོན་གནང་བསྡད་ཡོད་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ། འདིའི་ནང་ལོགས་ནས་ད་ཅིག་ལས་དོན་གཅིག་འདི་གལ་ཆེ་ཤོས་གཅིག་འདི་ང་ཚོའི་ངོས་ནས་ལུས་ཟུངས་གསོ་བྱེད་ཀྱི་གསོལ་སྨན་ཕུལ་ཡ་དེ། འདི་ད་ཅིག་ང་ཚོ་དེ་གོང་ནས་ཨ་ནི་ཅིག་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་རུ་ཁག་ཚོགས་ཆུང་དེ་ནང་བཞིན་ཛ་དྲག་ཚོགས་ཆུང་འདི་གོང་ལ་ཡང་ནང་དུ་བཀའ་ཤག་ཡོད་པའི་ཐོག་ནས་ལམ་སྟོན་ཕེབས། དེའི་ཐོག་ནས་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ད་ལྟའི་ཆ་ལ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་སྦྱར་ཐུབ་ཡ་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་གི་ཨ་ནི་བོད་པའི་གི་རིག་གཞུང་འདིའི་ཁོངས་ནས་ཡ་ཨ་ནི་ཅིག་གསོ་རིག་ཨ་ནི་ག་རེ་ཟེར་རིག་གཞུང་འདི་དང་འབྲེལ་བའི་ཐོག་ནས་ཅིག་ད་དེ་འདྲའི་ཐོག་ནས་བོད་པ་ཚོ་ལ་འདུག་སེ་ཕུལ་ཐུབ་པ་ཡིན་ན་འདི་ཏན་ཏན་ཕན་ཐོགས་ས་རེད་ཅེས་བྱས་ནས་བཀའ་བསྡུར་བྱུང་ཐག་གཅོད་གནང་བའི་གཞི་བཟུང་གིས་ད་ལྟའི་ཆ་ལ་ཨ་ནི་ཅིག་ང་ཚོའི་གསོལ་སྨན་ཕུལ་ཡ་འདི་ལུས་ཟུངས་གསོ་བྱེད་གསོལ་སྨན་ཕུལ་ཡ་འདི་ཨ་ནི་ཅིག་བོད་ཀྱི་སྨན་རྩིས་ཁང་ནས་ངོས་ནས་ཨ་ནི་ཅིག་འདི་འགྲོ་གྲོན་ཆགས་ནས་གསུམ་ཆ་གཅིག་གནང་ཡ་དེ་གནང་བསྡད་པ་བྱས། དེ་གི་གསུམ་ཆ་གཉིས་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་མཐུན་འགྱུར་སྦྱར་བའི་ཐོག་ནས་ད་བོད་པའི་སྤྱི་ཚོགས་ནང་ལ་བཀྲམ་བསྡད་དེ་རེད། དེའི་ཐོག་ནས་ད་ལྟའི་ང་ཚོ་ལུས་ཟུངས་གསོ་བྱེད་དེ་མི་མང་ལ་ཕུལ་བསྡད་དེ། དེ་གཅིག་ཝུ་ཧན་ཀོ་བིད་19་གཉན་རིམས་19་འདི་གི་ན་ཚ་འདི་གི་སྔོན་འགོག་བྱེད་ཐུབ་ཡ་གི་དེ་འདྲའི་གི་བཀའ་མོལ་མ་རེད། དམིགས་ཡུལ་མ་རེད། ང་ཚོ་རེ་བ་ཡོད་མ་རེད། དེ་གི་ཐོག་ནས་འདི་མཆོད་པ་ཡིན་ན་གང་ལྟར་གྱི་ན་ཚ་འདི་ཨ་ནི་ལམ་སང་དྲག་འགྲོ་གི་ཡོད་པའི་གི་དེ་འདྲའི་གི་གང་ཡང་མ་རེད། ང་ཚོས་འདི་ཕུལ་བསྡད་དགོས་པ་གི་རྒྱུ་མཚན་འདི་གི་དམིགས་ཡུལ་འདི་ག་རེ་ཞུས་པ་ཡིན་ན་ལུས་ཟུངས་གསོ་བྱེད་ཀྱི་གསོ་རིག་གི་སྨན་འདི་ཕུལ་བསྡད་དེ། རྩ་བའི་གི་སྨན་འདི་དང་པོ་གཏན་འབེབས་གནང་བའི་སྐབས་སུ་ང་ཚོ་བོད་ཀྱི་ད་ཨ་ནི་སྨན་རམས་པ་ཨ་ནི་ཅིག་སྐུའི་བླ་སྨན་པ་ཨ་ནི་སྨན་པ་ཨ་ནི་ཚེ་དབང་རྟ་མགྲིན་ལགས་མཆོག་གཙོ་བོ་ཨ་ནི་ཅིག་དབུ་ཁྲིད་པའི་ཐོག་ནས་སྨན་པ་དྲག་འདེམས་ཨ་ནི་བརྒྱད་ཀྱི་ཐོག་ནས་ཨ་ནི་ཉམས་ཞིབ་མང་པོ་གནང་བའི་ཐོག་ནས་གང་ལྟར་ཡིན་ཨ་ནི་གསོལ་སྨན་ཨ་ནི་ཐུམ་སྒྲིལ་གཏན་འབེབས་བཟོས་བཞག་པ་ཅིག་རེད། དེའི་ཐོག་ནས་གལ་སྲིད་ང་ཚོ་གང་ཟག་སུ་ཡང་རུང་བ་ཞིག་གིས་འདི་མཆོད་པ་ཡིན་ན་གང་ལྟར་ཡིན་གཟུགས་པོའི་ལུས་ཟུངས་ཨ་ནི་ཅིག་གསོ་བའི་ཐོག་ནས་ཨ་ནི་ནུས་ཟུངས་འདི་ཡག་ཏུ་བཏང་བའི་ཐོག་ནས་གང་ལྟར་ཡིན་གལ་སྲིད་མི་འདི་ལ་ན་ཚ་འདི་ཕོག་པ་ཡིན་ན་ན་ཚ་དེ་ལ་གདོང་ལེན་བྱེད་ཡ་གི་མི་གི་གནས་སྟངས་འདི་གཟུགས་པོའི་གནས་སྟངས་ལུས་སེམས་གཉིས་ཀྱི་གནས་སྟངས་འདི་བཟང་དུ་བཏང་ཐུབ་ཡ། གང་ལྟར་ཡིན་མི་འདི་ལ་ཉེན་ཁ་ལ་མ་སོང་ན་ཉེན་ཁ་ཞེ་དྲག་གི་མར་བཅག་ཐུབ་ཡ་གི་དེ་འདྲའི་གི་རེ་བ་ཐོག་ནས་དམིགས་ཡུལ་བཟུང་ནས་ང་ཚོ་འདུག་ཕུལ་བསྡད་ཀྱི་ཡོད་ཅེས་བྱས་ནས་ཞུ་ཡ་འདུག་ཟེར་ཡིན། ད་ལྟའི་ཆ་ལ། རྒྱ་གར་ནང་ལ་ནང་གསུངས་དང་། ཅིག་ད་ང་ཚོ་ད་ལྟའི་ཆ་ལ་ཅིག་གི་འདིའི་ཐོག་ནས་ཅིག་ཕུལ་བ་ནང་བཞིན་བྱས་ནས་ཅིག་མི་མང་ཚོ་གིས་ཨ་ནི་ཅིག་མཆོད་མཁན་ཚོ་གིས་ཞེ་དྲག་གི་ཨ་ནི་ཅིག་མཐོང་འདོད་ཆེན་པོ་ཅིག་དང་འདིའི་ཐོག་ལ་ཡིད་ཆེས་ཨ་ནི་གདེང་འཇོག་ཆེན་པོ་གནང་བསྡད་འདུག་ང་ཚོ་ད་ལྟ་ཕུལ་ཡས་ཀྱི་ལས་རིམ་གྱི་ཐོག་ནས་ཁག་གཉིས་ཀྱི་ཐོག་ནས་དཔེར་ན་ཅིག་གི་ད་ལྟ་ང་ཚོ་ཕུལ་བཞིན་པ་གི་ལས་རིམ་གཉིས་ཐོག་ནས་གཙོ་བོ་གཅིག་འདི་ག་རེ་ཞུས་ན། སྒོ་དབྱེ་ཟུར་བཀག་ནང་ལ་ཞུས་བསྡད་པའི་ཨ་ནི་གོ་སྒྲིག་ཞུས་བཞག་པ་འདི་གའི་འདིའི་ཐོག་ལ་ཨ་ནི་ཅིག་ང་ཚོ་གི་ཆ་རྐྱེན་ཁག་ཅིག་གི་ཐོག་ནས་ཕུལ་དགོས་རེད། ཨ་ནི་གཉིས་པ་འདི་དགུང་ལོ་བོད་མི་སུ་ཡང་རུང་བ་ཞིག་དགུང་ལོ་65་ལོན་ཚར་བ་ཡིན་ན་དེ་ས་གནས་འགོ་འཛིན་གྱི་ངོས་ནས་ས་གནས་འགོ་འཛིན་སོ་སོའི་ངོས་ནས་ཐུགས་ཞིབ་གནང་བའི་ཐོག་ནས་གྲངས་ཐོ་དེ་ག་གཏན་འབེབས་གནང་བྱས་བྱས་ནས་ས་གནས་འགོ་འཛིན་དང་སྨན་རྩིས་ཁང་གི་མཉམ་རུབ་ཐོག་ནས་ས་གནས་ས་ཐོག་ལ་ཕུལ་བསྡད་ཡག་གི་ལས་རིམ་གཉིས་ད་ལྟ་འཕེལ་དང་འཕེལ་བཞིན་པ་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་འདི་ཅིག་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་ཅིག་རྣམ་པ་ཚོ་ག་ཚོད་ལ་སྙོབ་ཐུབ་ཡོད་རེད། ད་ས་གནས་ཚང་མ་ལ་སྙོབ་ཐུབ་ཡོད་རེད། ག་འདྲ་རེད། ལགས་སོ་རེད། ད་ད་ལྟ་ཅིག་གི་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་ང་ཚོ་ལ་གྲངས་ཐོ་འབྱོར་བ་དེ་ལ་གཞིས་ཆགས་ཁག་20་གི་ཨ་ནི་གསོལ་སྨན་མཆོད་གནང་བ་བྱུང་ཤག་ཨ་ནི་ཁག་གཞན་པ་དེ་གའི་ད་ལྟ་ལྷག་བསྡད་ཡོད་པ་དེ་གའི་དེའི་ཐོག་ནས་ཨ་ནི་སྤྱིར་བཏང་གི་སྒོ་དབྱེ་ཟུར་བཀག་ནང་ལ་བཞུགས་བསྡད་པའི་གི་ཨ་ནི་བོད་མི་ག་ལ་གང་འཚམ་ཅིག་བྱུང་འདུག་དེ་ཡང་ཆ་རྐྱེན་གཞིར་བཟུང་གི་ཨ་ནི་ཡང་ཅིག་གི་དེ་ག་གི་མཆོད་དགོས་ཡ་གི་གནས་སྟངས་ཆགས་མེད་པའི་དབང་གིས་ཨ་ནི་དེ་སོང་ཙང་ད་ལྟའི་ཆ་ལ་ཨ་ནི་མི་གྲངས་ཆ་བཞག་པ་ཡིན་ན་མི་གྲངས་མཆོད་མཁན་དེ་477་བྱེད་བཞིན་ད་རིང་བར་དུ་འདུག་བྱེད་བཞིན་ནས་མཆོད་གནང་བཞུགས་བསྡད་ཤག་ལགས་སོ། ད་དེ་ནས་མཐའ་མ་དེ་ལ་ཡ་དྲུང་འཕར་བྱམས་པ་ཕུན་ཚོགས་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་ད་ཅིག་ཏོག་དབྱིབས་གཉན་རིམས་19་འདི་གི་ཛ་དྲག་གི་དུས་ཚོད་འདི་ལ་ཡ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་རྒྱ་བལ་འབྲུག་གསུམ་རེད། འདི་ནང་ལོགས་ལྷག་པར་དུ་ད་འདི་ནང་ཚན་ནས་རྒྱ་གར་ནང་ལོགས་ལ་ཡ་ད་ང་ཚོ་ཅིག་གི་ནུས་པ་ག་ལ་གང་འཚམ་འདུག་ཞེས་ཐོན་འདུག་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་ཅིག་བོད་པ་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ལ་ཡ་ད་ད་ལྟའི་ཆ་ལ་ཡ་ང་ཚོ་དེ་ཙམ་གྱི་སྙོབ་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་ལྟ་གོང་དུ་ཁྱེད་རང་གིས་འདུག་ཞེས་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ད་ལུས་ཟུངས་གསོ་བྱེད་ཀྱི་སྨན་ཅིག་མཁོ་འགྲེམས་ཞུ་ཡས་ཀྱི་ལས་གཞི་འདི་བརྒྱུད་བྱས་ད་ང་ཚོ་དམིགས་བསལ་ཕྱི་རྒྱལ་བཞུགས་མཁན་ཚོ་ལ་ཡ་ཅིག་ཐུགས་ཕན་གསོས་ཐུབ་ཡས་ཀྱི་ད་ཅིག་ནུས་པ་ཅིག་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་རྣམ་པ་ཚོའི་ངོས་ནས་ད་ལྟའི་ཆ་ལ་ཡ་ད་ཕྱི་རྒྱལ་ལ་ཡོད་པའི་གི་བོད་པ་ཚོ་ལ་ཡ་ཅིག་སྨན་འདི་ད་ཅིག་མཁོ་འགྲེམས་ཞུ་ཡས་ལ་ཡ་ཅིག་འབད་བརྩོན་འདྲ་བོ་ཅིག་ག་འདྲ་གནང་འདུག་ག་ད་ལྟའི་དུས་ཚོད་འདི་ལ་ད་ཅིག་ད་ཐེམ་སྤང་བཀའ་རྒྱ་ཟེར་གྱི་རེད་བ། ད་ཅིག་ལོག་ཌའུན་གྱི་དུས་ཚོད་འདི་ལ་ཡ་ད་ཅིག་སྨན་ཕར་བཏང་དགོས་བསམ་ནས་བཏང་ཡ་ལ་ཡ་ཅིག་སྦྲག་གི་དཀའ་ངལ་དང་འདི་ཡོད་རེད། ད་ཡིན་ནའི་རིམ་པས་འདུག་སེ་སྒོ་ཕྱེ་ཡོང་དུས་ཅིག་རྣམ་པ་ཚོའི་ངོས་ནས་འདི་སྨན་འདི་ད་ཅིག་ཕྱི་རྒྱལ་ལ་ཡོད་བོད་པ་ཚོ་ལ་ཡ་ཅིག་ད་འཕྲོད་ཐབས་ལ་ཡ་ཅིག་འབད་བརྩོན་འདྲ་བོ་ད་རྣམ་པ་ཚོ་ག་འདྲ་གནང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཚོད་དཔག་འདྲ་བོ་ཅིག་ག་འདྲས་གནང་གི་ཡོད་ན། ལགས་སོ། ད་ཚང་མས་མཁྱེན་གསལ་རེད། ང་ཚོ་ད་ལྟ་དེ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་ཅིག་ང་ཚོ་གི་ད་ག་ལ་གང་འཚམ་ཅིག་ལྷག་པར་དུ་རྒྱ་གར་ནང་ལོགས་ལ་ང་ཚོ་ད་ལྟ་བོད་མི་ལུས་ཟུངས་གསོ་བྱེད་གསོལ་སྨན་ཕུལ་ཐུབ་ཡ་ལ་དཀའ་ངལ་འཕྲད་ཀྱི་མི་འདུག་ད་ལྟ་ཕུལ་དང་ཕུལ་བཞིན་པ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། ཨ་ནི་བལ་ཡུལ་ལ་ཅིག་ད་ད་ལྟའི་ཆ་ལ་དེ་ནས་ཕར་རྒྱ་གར་ནས་ཕར་སྨན་ཕུལ་ཐུབ་ཡ་ལ་ཐོག་ཕྲན་བུ་དཀའ་ངལ་ཡོད་རེད། ཨ་ནི་དེ་སོང་ཙང་འབྲུག་ལ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ཅིག་ལམ་སྟོན་འདུག་སེ་ཡོད་རེད། ཁོང་ཚོ་བཤད་པ་ཡིན་ན་བཤད་ཆོག་ཆོག་འདུག་སེ་ཡོད་རེད། ད་ད་ལྟ་དངོས་གནས་ཚང་མས་མཁྱེན་གསལ་རེད། ང་ཚོ་ད་ལྟའི་གི་བོད་མི་གི་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ནས་ཡ་ཅིག་ད་ཕྱི་རྒྱལ་རྒྱ་བལ་འབྲུག་གསུམ་མ་ཡིན་པའི་གི་ཨ་ནི་ཕྱི་ཁག་ལ་བཞུགས་པའི་གི་ཨ་ནི་བོད་རིགས་བོད་མི་ག་ལ་གང་འཚམ་ཅིག་ཡོད་རེད། མང་པོ་རེད་གྲངས་འབོར། ཨ་ནི་ཁོང་རྣམ་པ་ས་གནས་ཕྱི་ལོགས་ཁག་ལ་བཞུགས་བསྡད་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ད་ལྟའི་ཆ་ལ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་མང་པོ་ཅིག་ལ་བོད་མི་གནས་སྡོད་ས་གནས་མང་པོ་ཅིག་ལ་ཨ་ནི་ཅིག་ཝུ་ཧན་ཀོ་བིད་19་ཏོག་དབྱིབས་གཉན་རིམས་19་གི་ཐོག་ནས་དཀའ་ངལ་འཕྲད་དེ་ཆགས་བསྡད་ཤག་ཡིན་ནའི་ད་འདི་ང་ཚོ་གི་ད་ཟླ་བ་གཅིག་གཉིས་གོང་དུ་ནས་ཡ་ཨ་ནི་ཕ་གི་ཨ་ནི་ཅིག་ས་གནས་དོན་གཅོད་ཁང་ཨ་ནི་སྐུ་ཚབ་དོན་གཅོད་ཁང་གཙོ་བོ་གྱུར་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་ནང་བཞིན་གྱི་ག་བ་ག་ས་ལ་ཡང་འབྲེལ་བ་ཞུ་ས་དེ་སྨན་ས་གནས་ཁག་གི་ཨ་ནི་བོད་རིགས་ཀྱི་སྨན་པ་ཁག་དེ་འདྲའི་ཐོག་ནས་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ཅིག་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ཅིག་ད་ག་འདྲས་ཅིག་ཕ་གི་ལ་ཕན་ཐོགས་ཡ་ཞུ་ཐུབ་ཡ་འདུག་ཟེར་ང་ཚོ་གི་ད་འཆར་གཞི་འདྲ་བོ་བསྒྲིགས་བྱས། ཨ་ནི་དེ་ནས་ཅིག་ཡིག་འབྲེལ་མང་པོ་ཞུས་པའི་ཐོག་ནས་ད་ལྟའི་ཆ་ལ་དཔེར་ན་ལོ་ན་65་ཡང་ལོན་པའི་གི་བོད་རིགས་ག་ཚོད་ད་ལྟ་ཕྱི་ལོགས་བཞུགས་འདུག་བས། དེ་ནས་ཡང་ཅིག་བོད་པའི་གི་སྨན་ཞབས་མ་ག་ཚོད་བཞུགས་འདུག་བས། དེ་ནང་བཞིན་གྱི་ཨ་ཅིག་དང་བླངས་བོད་པ་ག་ཚོད་བཞུགས་འདུག་བས། ཨ་ནི་ཡང་ཅིག་ནད་ད་ལྟ་གི་ཀོ་བིད་19་ཏོག་དབྱིབས་གཉན་རིམས་19་འདིའི་ཐོག་ནས་ཡང་ཅིག་ཨ་ནི་སྙུང་བསྡད་པ་ལ་ག་ཚོད་འདུག་བས། དེ་འདྲའི་ཐོག་ནས་གནས་སྟངས་ང་ཚོ་གི་ད་ཉམས་ཞིབ་གནང་བསྡད་ཡ་ཐོག་ནས་ཅིག་ད་འདི་ཕྱོགས་བསྡོམས་ཅིག་ཞུ་དང་ཞུ་མུས་ཡིན། གང་ཡིན་ཟེར་ན་འདི་ཞུ་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ད་ལྟ་ངོས་ནས་ཅིག་ད་ས་གནས་ཁག་མང་པོ་ཅིག་ལ་ད་ལྟ་ནས་ད་ཅིག་བང་འདྲ་བོ་བསྒྲིགས་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གཙོ་བོ་བྱས་ནས་ད་ས་གནས་སྐུ་ཚབ་དོན་གཅོད་ཚོ་གི་ཕྱག་རོགས་མཉམ་འབྲེལ་གནང་དང་གནང་མུས་རེད། ཨ་ནི་འདི་མཉམ་རུབ་ཐོག་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་ས་གནས་ས་ཐོག་ལ་ཡ་ཨ་ནི་སྨན་ཐད་ཀར་དེ་ནས་ཕར་བཏང་ཐུབ་ཡ་འབད་བརྩོན་ཞུ་ཡ་གི་འཆར་གཞི་འདུག་སེ་བསྒྲིགས་བསྡད་ཡོད། ཨ་ནི་སྨན་རྩིས་ཁང་ནས་ཡོད་པ་ཡིན་ནའི་ད་ལྟའི་ཆ་ལ་ཕྱི་རྒྱལ་ལ་ཨ་ནི་བཏང་ཡ་གི་དམིགས་ཡུལ་གནང་བའི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་ཅིག་གི་སྨན་ཐུམ་སྒྲིལ་དམིགས་བསལ་བཟོས་བྱས་ནས་ད་ལྟ་ཆ་ལ་1000་གྲ་སྒྲིག་གནང་ཟིན་པ་ཅིག་འདུག་ཆགས་བསྡད་ཡོད། ང་ཚོ་ངོས་ནས་ད་ད་ལྟ་ད་ཅི་གོང་དུ་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་ང་ཚོ་ལ་ད་སྦྲག་ཐོག་ནས་དཀའ་ངལ་དེ་རེད། སྦྲག་ཐོག་ནས་བཏང་ཡ་དེའི་ཐོག་ལ་ད་ལྟ་ཆ་ལ་ཁྱོན་ནས་སྒོ་བརྒྱབ་བྱས་ནས་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་དེ་སོང་ཙང་ཅིག་གི་ད་ས་གནས་རེ་ཟུང་རེ་གཉིས་ནས་ནི་སྒོ་ཕྱེ་བའི་གནས་ཚུལ་ཅིག་འདུག་སྟེ། ཡིན་ནའི་འདིའི་ཐོག་ནས་ད་ལྟ་ང་ཚོ་གྲངས་ཐོ་དེ་ཁ་གསལ་པོ་ཅིག་རག་གི་མེད་དུས། ཅིག་ཕུལ་བའི་གཞུག་གུ་དེ་ལ་ཡང་ང་ཚོ་གི་འཆར་གཞི་ནང་བཞིན་བྱས་ནས་ཕེབས་དགོས་ཡ་ཅིག་དང་། ཕ་གི་བོད་མི་བཞུགས་མཁན་ཚོ་ལ་ཡང་ཐད་ཀར་འཕྲོད་ཐུབ་ཡ་ཅིག་དང་ཕན་ཐོགས་ཡ་གི་ཡོད་དགོས་དུས་སྐབས་ནས་ཡང་འཆར་གཞི་དང་བང་ཡག་པོ་ཅིག་མ་འགྲིག་པ་ཡིན་ན་འདུག་ཅིག་འོབ་ཚོད་རྒྱག་བཞིན་ཕུལ་བསྡད་ན་འགྲིག་གི་མི་འདུག་དེ་སོང་ཙང་ད་ད་ལྟ་འདི་ག་ཚོད་རེད། སྦྲག་ཨ་ནི་ཆ་ཚང་ཅིག་ཁ་ཕེབས་མེད་དུས་རྗེས་ལ་སྒོ་ཕྱེ་ཡོང་དུས་ཙམ་པ་ལ་ང་ཚོ་ཕུལ་ཆོག་ཆོག་བྱས་ནས་གྲ་སྒྲིག་ཨང་གསར་བྱས་ནས་ཞུ་དང་ཞུ་མུས་ཡིན། འདིའི་སྐབས་སུ་ལ་ང་ཚོ་གི་ད་གང་ལྟར་ཡིན་བོད་རིགས་ཕྱི་ལོགས་བཞུགས་བསྡད་མཁན་བོད་མི་ཚོ་ལ་ཡ་ཨ་ནི་ཅིག་ད་ལྟའི་གི་ལུས་ཟུངས་གསོ་བྱེད་གསོལ་སྨན་འདི་དངོས་གནས་དྲང་གནས་ཕུལ་བྱས་ནས་ཏན་ཏན་བོད་མི་ཚོ་ལ་ཡ་ད་ལྟའི་གི་ཨ་ནི་ ཝུ་ཧན་ཀོ་བིད་19་གི་ན་ཚ་འདི་གི་ཐོག་ནས་ཏན་ཏན་ཐུགས་ཕན་གསོས་ཡ་གི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། ངས་འདི་སྒང་ལ་ད་ལྟ་ད་རེས་འདི་གོ་སྐབས་ཞུས་བྱས་ནས་ཚིག་གཅིག་གཉིས་ཅིག་གི་རེ་འདུན་ཞུ་ཡ་གཅིག་ལ། ད་ལྟ་ང་ཚོའི་གི་ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བགོ་སྐལ་ཟུར་བཀག་ཞུ་མཁན་ཆེད་དུ་ལ་ཡ་ཨ་ནི་ཅིག་ས་གནས་ས་ཐོག་ལ་རེད། དེ་ནང་བཞིན་ད་ལྟ་དེ་དབུས་ལ་རེད། ཨ་ནི་ཅིག་ས་གནས་འགོ་འཛིན་བོད་མིའི་སྒྲིག་འཛུགས་ཨ་ནི་དེ་ནས་འཕྲོད་བསྟེན་ལས་ཁུངས་ཚང་མ་མཉམ་རུབ་ཐོག་ནས་ཨ་ནི་དང་བླངས་རེད་བ། ཨ་ནི་དེ་ནས་ཚང་མའི་ཐོག་ནས་ད་ལྟའི་ཆ་ལ་བགོ་སྐལ་ཟུར་བཀག་གི་མཐུན་འགྱུར་མང་པོ་ཅིག་ས་གནས་ཁག་ལ་ཨ་ནི་ཅིག་སྤྱི་པའི་བགོ་སྐལ་ཟུར་བཀག་གྲ་སྒྲིག་གནང་བཞུགས་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་དེ་འདྲའི་གི་ད་ལྟའི་ཆ་ལ་བོད་མི་རེ་གཉིས་ཀྱིས་ཡང་ཅིག་སྤྱི་པའི་གི་གོ་སྒྲིག་གནང་བའི་གི་བགོ་སྐལ་ཟུར་བཀག་ལ་མ་ཞུགས་ཀྱི་ཐོག་ནས་ཨ་ནི་ཅིག་ཁུ་སིམ་སིམ་ད་ཟུར་ལ་ཨ་ནི་ཅིག་སོ་སོ་གི་རང་མོས་ཐོག་ནས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ལ་ལན་གསལ་པོ་མེད་པ་བྱས། ཨ་ནི་ས་གནས་འགོ་འཛིན་དང་དེ་ནང་བཞིན་གྱི་འབྲེལ་ཡོད་འགན་འཁྱེར་མཁན་སྤྱི་པའི་འགན་འཁྱེར་མཁན་ཚོ་ལ་ཨ་ནི་བརྡ་ལན་དང་གལ་མེད་པའི་ཐོག་ནས་ཡང་ཟུར་དུ་ལ་རེ་གཉིས་འདུག་ཅེས་བཞུགས་བསྡད་པའི་གནས་ཚུལ་རེ་གཉིས་གོ་ཐོས་ཡོང་གི་འདུག་དེ་སོང་ཙང་ང་ཚོ་རེ་འདུན་ད་རིང་ཞུ་ཡས་དེ་ལ་འཕྲོད་བསྟེན་ལས་ཁུངས་ངོས་ནས་རེ་འདུན་ཞུ་ཡས་དེ་ལ་ཨ་ནི་བོད་མི་སུ་དང་སུ་ཡོད་པ་ཡིན་ན་ཡང་སོ་སོ་གི་ཁྱབ་ཁོངས་ས་གནས་ག་བ་གི་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོ་གྱུར་པའི་ཐོག་ནས་ས་གནས་ས་ཐོག་གི་འབྲེལ་བ་སྤྱི་པའི་གི་ཨ་ནི་བགོ་སྐལ་ཟུར་བཀག་ག་བ་ཡོད་པ་དེ་ལ་ཨ་ནི་མཉམ་རུབ་ཐོག་ནས་ངེས་པར་དུ་དེ་ལ་ཨ་ནི་མཉམ་ཞུགས་བྱས་ནས་ཕེབས་གནང་རོགས་བྱེད། ཞུགས་གནང་རོགས་བྱེད་ཞུ་ཡ་ཡིན། ང་ཚོ་ལས་འཆར་ནང་བཞིན་བྱས་ནས་དེ་མ་ཡིན་པ་ཡིན་ན་ཡང་གལ་སྲིད་ཨ་ནི་བོད་མི་གང་སུ་དང་སུ་གཅིག་རེ་གཉིས་ཀྱིས་ཡང་ཅིག་ཕར་ཚུར་ཕན་ཚུན་འབྲེལ་བ་མེད་པ་བྱས། ཨ་ནི་ད་ཅིག་ས་གནས་ཨ་ནི་ཅིག་གི་ཛ་དྲག་གི་ས་གནས་ཉེན་ཁ་ཆེ་བའི་ས་གནས་ནས་ཚུར་ཕེབས་ཡོང་ཨ་ནི་ཁུ་སིམ་ཟུར་བཞུགས་པ་ཡིན་ན་རྗེས་སུ་ཨ་ནི་ཅིག་རྒྱ་གར་ལས་ཁུངས་ཡིན་ནའི་རེད། ཨ་ནི་ཅིག་སྒྲིག་འཛུགས་ཐོག་ནས་རེད། ང་ཚོ་འདི་བོད་པའི་སྤྱི་ཚོགས་ཐོག་ནས་ཡང་མཁྱེན་རྟོགས་ཡོང་ཞིང་དཀའ་ངལ་ཆགས་པ་ཡིན་ན་ན་ཚ་བྱུང་པ་ཡིན་ན་འདི་ང་ཚོ་གི་ཨ་ནི་འགན་བཟོ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ས་རེད། དེ་དོན་ཨ་ནི་ཚང་མས་ཀྱི་མཉམ་རུབ་དང་ཨ་ནི་ཐུགས་འགན་བཞེས་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྣམ་པ་གསུམ་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ད་ལྟ་ཅིག་ཀོ་བིད་19་ཟེར་གྱི་རེད་བ། ད་ཅིག་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གི་དུས་སྐབས་འདི་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྷག་པར་དུ་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་སྔོན་འགོག་དང་འཕྲོད་བསྟེན་སློབ་གསོའི་གི་ལས་རིམ་རེད། ད་ག་ནང་བཞིན་གྱི་ད་ཅིག་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་མཁོ་འགྲེམས་ཞུ་ཡས་དང་ད་ས་གནས་ལ་ཡ་ད་ཅིག་ཀོ་བིད་19་དང་འབྲེལ་བའི་གི་མཐུན་རྐྱེན་སྦྱོར་སྤྲོད་གནང་ཡ་དང་ད་ག་ནང་བཞིན་རྟོག་ཞིབ་གནང་ཡ་དེ་ཚོ་ཅིག་ལས་དོན་འདི་ག་འདྲ་ཅིག་འགྲོ་སྡོད་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་དང་ད་ག་ནང་བཞིན་གྱི་དྲུང་གཞོན་ཉི་མ་རྒྱལ་མཚན་ལགས་རེད། དེ་ནས་དྲུང་ལས་ཚེ་དབང་དབྱངས་མཚོ་ལགས་གསུམ་ལ་ཡ་འདུག་སེ་བྱས་བཅར་འདྲི་ཞུས་པ་ཡིན། རྣམ་པ་ཚོ་གསུམ་ལ་ཡ་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།